སྐྱིད་པོ་ལྟ་གི་དེ་རིང་གི་ཆའོ། ང་ཐོན་ནོ་བརྫིས་ན་ད་འདི། རང་རེའི་བོད་ཀྱི་ལོ་རྒྱུས་སྟེང་གི་མཛངས་མ་ཟེར་དགོས་ན་མཛེས་མ་ཟེར་དགོས་ན། སྤུར་རྒྱལ་བཙན་པོའི་ཆོས་སྲིད་གཉིས་ཀྱི་ལུགས་ཀྱི་རྒྱལ་སྲིད་ཀྱི་ཀ་བ་ཡར་འདེགས་པར་བྱེད་པའི་བཙུན་མོ་ཟེར་དགོས་ན་རྒྱལ་མོ་ཐོག་དང་པོ་འབྲོ་བཟའ་ཁྲི་མ་ལོན་གྱི་སྐུའི་འཁྲུངས་ཡུལ་དང་འབྲེལ་ནས་ཡོང་། དེ་ན་ད་ལྟ་སྔོན་གྱི་ཡིག་ཚང་དང་དེ་ལས་ཀྱང་ད་ཏུན་ཧོང་ཡིག་རྙིང་ར་དེ་ཚོ་བསྒྲགས་ནས་དགོས་ཚུལ་གི། ད་གི་ཆུ་འདིའི་LTG ཆེན་པོ་དེའི་ཐིག་བདུན་ལྔ་ཐིག་ཆེན་པོ་དེ་ནང་ནང་གི་དབྱིན་ཇི་གི་རྒྱལ་གཉེར་དཔེ་མཛོད་ཁང་གི་ནང་། རྒྱ་གར་ནས་བཟོས་སྟེང་གི་ཏུན་ཧོང་ནས་འཁྱེར་ནས་རྒྱ་གར་དེ་ནས་དབྱིན་ཇི་ཆར་འཇུག་རྒྱུ། ད་ལྟ་དེ་ཚོ་ར་བསྒྲགས་ནས་སོང་ཚུལ་གི་ཕག་གི་ལོ་ལ་བབས་ཏེ་བཙན་པོ་སྐྱིད་བཞེས་ཞིང་དུ་གཤེགས་ཏེ་བཙུན་མོ་ཁྲི་མ་ལོན་གྱིས་སྟོན་ཆེན་པོ་གསོལ་ཟེར། དབོན་དར་རྒྱལ་ཁྲི་བཟང་གིས་ཨ་ཟུ་གསེར་ཟངས་ཆེན་པོ་ཕུལ་བ་དང་ཟེར། ད་ལྟ་ཡིན་ན་ཨ་ཟུ་ཤིན་ཏུ་ཚིག་རིས་གལ་ཆེན་ཟིག་ག་དུམ་བུ་ཟིག་ཐོན་དགོས་ནི་རེད། འོ་ན་འདི་ཆ་བོ་ཕྱིས་འབྱུང་གི་མཁས་ཆོས་ཞིབ་འཇུག་ཟེར་དགོས་ན་དེ་ཡིན་ན་འུ་དུ། ད་ལྟ་ཆར་འཕེལ་ཚེ་བརྟན་ཕུན་ཚོགས་དང་དེ་ཟུ་བོད་ཀྱི་ལོ་རྒྱུས། ཨ་ཟུ་ལོ་རྒྱུས་གཡུ་ཕྲེང་ཆེན་པོ་གཡུ་ཕྲེང་ཆེན་པོ་ར་དེ་ཟུ་ནང་བལྟས་ན་འུ་ཚིག་གི། ད་ལྟ་ཨ་ཟུ་འདིའི་ཕག་གི་ལོ་ཟེར་གི་འདུག་རྒྱུ་དེ། བདུན་འདིའི་675་ཡར་མར་དེ་མོ་རེད་ཟེར་གོ་གི། རེད་དྲ་གི་ཡང་དེང་སང་གི་ཞིབ་འཇུག་པ་ཁ་ཤས་གི་ཡང་676་རེད་ཟེར། རྩ་བའི་ཆ་ནས་ལོ་གཅིག་གི་ཡར་གོང་འགྲོ་འགྲིག་མི་འགྲིག་ཡོད་གི་ར། ཡིན་ན་ཡང་ད་ལྟ་ཅང་ཆེ་པོ་མ་རེད། དེ་ནང་ནས་ད་ལྟ་གནས་ཚུལ་ཆེ་པོ་ཟིག་ག་ཨ་ཟུ་ཕག་གི་ལོ་ལ་ཟེར་གི་འདུག་རྒྱུ་དེ་ཕག་ལོ་དེ་ར། ད་གི་ད་ལྟ་དེའི་ལོ་སྐོར་དེའི་ནང་བཙན་པོ་ཨ་ཟུ་སྐྱིད་གི་དུས་འདི་ལ་བཙན་པོ་ཨ་ཟུ་བཞེས་ཞིང་ཟེར་གི་འདུག་རྒྱུ་ཞིག་དེ་ནི་བཙུན་མོ་ཁྲི་མ་ལོན་གི་ཨ་ཟུ་སྟོན་མོ་རྒྱ་ཆེན་པོ་ཟིག་བཤད་མོ་གི་ཟེར། འོ་ན་དེའི་བཞེས་ཞིང་ཟེར་གི་འདུག་རྒྱུ་དེ་ད་ལྟའི་ཆ་གང་ཟེར་གི་ཐོག་ད་ཆར་འཕེལ་ཚེ་བརྟན་ཕུན་ཚོགས་ར་དེ་ཟུ་ལུགས་ཡིན་ནི་ཡོང་ཚུལ་གི། ད་ལྟ་ཨ་ཟུ་དེའི་ད་ཨ་ཟུ་བོད་ཤིང་མོ་ཕག་གི་ལོ་སྟེ་675་གི་ལོ་འདི་ལ་ཨ་ཟུ་བཙན་པོ་མང་སྲོང་མང་བཙན་དུ་འབྲོ་བཟའ་ཁྲི་མ་ལོན་གི་ཕ་ཡུལ་ཨ་ཟུ་ལྷ་རྩེ་གི་རྒྱབ་གི་བཞེས་ཤིང་ཟེར་ས་ཟིག་ག་ཐོན་ནོ་གི་ཟེར་བཤད་གོ་ནི་རེད། འོ་ན་དེའི་བཞེས་ཤིང་ཟེར་གི་འདུག་རྒྱུ་ས་རྒྱུ་འདི་དེ་རིང་ནངས་ཀ་གང་ཟེར་ན་དེ་ནི་བཙན་ནི་གི་དུས་ད་ངི་ན་དེའི་སྟེང་བཤད་སྟངས་མི་འདྲ་བ་མང་ཡོད་གི། དཔེར་སྟངས་ཆ་བཞག་ན་ཨ་ཟུ་ད་ལྟ་འདིའི་སྐོར་ར་བྲིས་ཡོད་རྒྱུ་ར་དེ་ཚོ་བལྟས་ན་འུ་ཚིག་གི་བློ་བཟང་ཉི་མ་ར་དེ་ཚོ་འབྲོ་ཚང་གི་ལོ་རྒྱུས་ར་གི་དེ་ལས་འཕྲོས་པའི་འབྲོ་བཟའ་ཁྲི་མ་ལོན་གི་སྐོར་ར་དཔྱད་པ་ཟེར་གི་འདུག་རྒྱུ་ར་དེ་ཚོའི་ནང་བལྟས་ན་འུ་ཚིག་གི། ད་ལྟ་འབྲོ་ཚང་གི་ཁྱིམ་རྒྱུད་དུ་སྤྱིར་ན་ཨ་ཟུ་སྟོད་གི་ཆ་ལ་སྟོང་སྡེ་བཞི་བརྩི་གི་འདུག་ལས་ཁ་ཐུག་དེ་བ་ལ། ད་ལྟ་ཨ་ཟུ་གྲོང་པ་དང་ལྷ་རྩེ་འབྲོ་ཡི་སྟོང་སྡེ་ཡིན་ཚེ། མང་མཁར་དང་ཁྲི་འབུམ་འབྲོ་ཡི་སྟོང་སྡེ་ཡིན་ཚེ། ད་ཆོས་འབྱུང་མང་ཆེ་བ་གི་ནང་ཕལ་ཆེར་མགྲིན་གཅིག་ཏུ་འབུད་གོ་རྒྱུ་འབྲོ་གི་སྟོང་སྡེ་བཞི། ད་འབྲོ་ཚང་དུ་འདིའི་རྒྱུ་ར་ཐོན་ནི་ཡུན་རིང་འགྲོ་ཁུར་ཀ་ཕྱི་ནོ་ས་རེད། དེ་ལྟག་ནི་འུ་ཚིག་གི་ད་ལྟ་འདིའི་བློ་བཟང་ཉི་མ་གི་འབྲོ་བཟའ་ཁྲི་མ་ལོན་འདྲ་དེ་ཚོའི་སྐོར་ར་བལྟས་ནི་ཡོང་དུས། ད་ལྟ་འདིའི་ས་ཆ་གི་འདིའི་རྒྱུད་དུ་བ་རང་ལ་ཨ་ཟུ་འདིའི་ཤང་ཟེར་རྒྱུ་འདི་གཞིས་ཆེན་ཤང་ཟེར་གོ་གོ་ན། ལྷ་རྩེ་གི་རྒྱུད་དུ་བ་རང་གི་གཞིས་ཆེན་དང་གཞིས་ཤང་ཟེར་གི་འདུག་རྒྱུ་འདི་གཉིས་ཀ་ཀློག་གི་ཚེ་ན་ཆེན་དང་ཨ་ཟུ་ཆ་དང་ཤ་གཉིས་ཀ་སྒྲ་འདྲ་འགྲོ་ཕལ་ཆེར་ནོར་འགྱོ་རྒྱུའི་ཚད་འདྲ་འགྲོ་ཡོད་ནི་རེད་ཟེར་གོ་གི། དེ་བྱུང་གི་འདིར་ངི་ན་ཨ་ཟུ་འབྲོ་བཟའ་ཁྲི་མ་ལོན་སྐུ་བལྟམས་ཡུལ་ཟེར་གོ་ན་ཆོག་གི། ཡང་ན་ཨ་ཟུ་མང་སྲོང་མང་བཙན་ཡུལ་འདི་དབང་དུས་སྟོན་མོ་རྒྱ་ཆེན་པོ་གསོལ་གི་འདུག་ས་བོ་ཕོ་བྲང་གཞིས་ཤང་ཟེར་གོ་ན་ད་དེ་ཟུར་རྒྱུ་འདྲ་འགྲོ་ཕལ་ཆེར་ཡིན་གི་ཡོད་ས་རེད། རེད་དྲ་གི་དེ་རིང་ནངས་ཀ་འདི་ཟུར་རྒྱུ་ད་འདི་ལྟ་བུའི་ཨ་ཟུ་ད་དགོན་པ་སྐོར་ཟིག་བརྒྱབ་ཡོད་གི། འདིར་དགོན་པ་ར་དེ་ཚོ་དེ་རིང་ནངས་ཀ་ཨ་ཟུ་ད་འདི་ཤུལ་ཙམ་མ་གཏོགས་མེད་གི། འདི་མི་མཆོད་རྟེན་ཟིག་གདུང་མཆོད་རྟེན་འདི་མི་ད་དཔེ་མེད་ཡག་པ་རེ་བརྒྱབ་ཡོད་གི། འདི་མི་རི་གི་ད་བྲག་གི་གདོང་ཁ་ལ་ད་གི་འདི་མོ་ད་གི་ག་ན་ཡང་ཨ་ཟུ་ཅིག་ཡོད་རྒྱུ། ཡང་ཨ་ཟུ་དགོན་པ་ཟིག་གི་ཤུགས་ཀ་ཟིག་རྒྱ་ཆེན་པོ་ཟིག་གི་འདི་ཧྲི། ད་ལྟ་འདི་རིག་གི་འདུག་རྒྱུ། འདི་དེ་ཚོ་དེ་རིང་ནངས་ཀ་ཨ་ཟུ་འདི་ས་གནས་ར་དེ་ཚོ་རྒྱང་དགོན་པ་ཟེར་གོ་གི། འོ་ན་འདི་རྒྱང་ཟེར་གོ་རྒྱུའི་རྒྱུ་མཚན་དེ་ཆི་ཟིག་གི་ན་ཟེར་ཚེ་རྒྱང་དེ་བོད་ཀྱི་ལོ་རྒྱུས་སྒང་ནས་གྲོང་པ་ཟེར་རྒྱང་ཟེར་གི་འདུག་རྒྱུ་གཉིས་ཀ་མཐུན་ནི་དབང་གི་འདུག་གི། དེ་ན་སྤྱིར་ན་གི་ཆུ་གྲོང་པ་ཟེར་གི་འདུག་རྒྱུ་དེ་ད་ལྟའི་ཆ་གྲོང་པ་རྒྱང་ཟེར་གི་འདུག་ཆུ་ལྷ་ཁང་གང་དེ་གོ་ནི་ཡིན་ན་ཟེར་ན་དེ་ཕལ་ཆེར་མི་གོ་ནི་འདྲ་ཟེར། སྔ་ན་དཔལ་ལྡན་ས་སྐྱ་དགོན་པ་དེ་མ་ཆགས་ཀྱི་རྒྱུད་དུ་བ་ལ་ས་སྐྱའི་ཨ་ཟུ་ལུང་གཞུང་དུ་ལ་ད་ལྟ་ཨ་ཟུ་གྲོམ་གི་ས་ཟེར་ཡང་ན་གྲོམ་ཟེར་བོ་འདི་འདྲ་ཟེར་རེད། ད་གི་ཨ་ཟུ་ད་ཆི་ཟིག་ག་ཟེར་ན་ས་པཎྜི་ཏ་དང་ཡང་ན་ས་སྐྱའི་ཨ་ཟུ་མཁས་གྲུབ་ཆེ་བོས་མཛད་པའི་ས་སྐྱའི་གཙུག་ལག་ཁང་ར་ཨ་ཟུ་ད་ཟུ་ནང་ནས་མཛད་རྒྱུ་གི་འདི་ཟུ་མཛད་བྱང་ར་ད་ཟུ་བལྟས་ནི་འུ་ཚིག་གི་ཨ་ཟུ་གྲོམ་པ་ས་སྐྱའི་གཙུག་ལག་ཁང་ཟེར་ངི་ན་ཨ་ཟུ་གྲོམ་པ་ཟེར་ཡོད་ནི་འདྲ་འདྲ་ཕལ་ཆེར་དེ་མོ་ཟིག་སྣང་གི། ད་གི་གྲོམ་པ་དང་ཁ་ཅིག་ཙིག་ག་ཟིག་རྒྱང་ཙམ་ཕྱེ་ཡོད་ནོ་གི་བྱུང་གི་འདི་ཟུ་མྱིང་རྒྱང་ཟེར་དེ་མོ་བཏགས་ན་ཨེ་ན་གྲོམ་ཆུ་གི་ཨ་ཟུ་ ད་ཧ་ར་ཅིག་ཐག་ཉེ་རིང་གི་རྒྱང་ཕྱོགས་ལ་གཏད་དེ་ནོ་གི་དེ་ཅོན་གི་རྒྱང་ཟེར་གོ་ནི་ཡིན་ན། ད་གི་འདི་རྒྱང་དགོན་པ་ཟེར་ཡོད་གི་ར། ཡིན་ན་དེའི་ལོ་རྒྱུས་ཨ་ཟུ་ད་ཅང་བཤད་འདྲི་འགྲོ་ལྕགས་ཀྱི་མི་ཤེས་གི། མ་ཤེས་དུས་ད་ད་སྤྱིར་འཇོག་རྒྱུ་ཡིན། ད་ན་ད་ལྟ་འདིའི་ཨ་ཟུ་ད་འབྲོ་བཟའ་ཁྲི་མ་ལོན་རང་ཨ་ཟུ་ཏུན་ཧོང་LTG་ཆེན་པོ་ར་དེ་ཟུ་ནང་འདིའི་ཡིག་ཚང་ནང་ཡོང་གི་འདུག་རྒྱུ། བཞེས་ཤིང་ཟེར་གི་འདུག་རྒྱུ། འདིའི་ཡུལ་འདི་ད་ལྟ་གི་ཨ་ཟུ་ཁྱབ་ཁོངས་འདི་གཞིས་ཆེན་ཟེར་གི་འདུག་རྒྱུ་རང་ཡིན་ཟེར་གི་འདུག་རྒྱུ། འདི་ཕལ་ཆེར་གཅིག་ཏུ་ན་ཁོང་འདྲི་འགྲོ་བཙུན་རྒྱུ་རེད་བསམ་གི། ཆི་ཟིག་ག་ཟེར་བཞག་ན་ཨ་ཟུ་སྤྱིར་ན་བོད་གི་ས་རྒྱུད་གི་སྟོད་སྨད་གི་རྒྱུད་འདི་བ་ལ་བརྟེན་ནི་སྤུ་རྒྱལ་བཙན་པོའི་ད་ལུགས་གཉིས་ཀྱི་ཁུར་ཀ་གདུང་འདྲི་འགྲོ་ཡར་འདེགས་པར་བྱེད་པའི་ད་བློན་གི་རིམ་འདྲི་འགྲོ་བརྩིས་ནི་སོང་དུས། ད་ཆོས་འབྱུང་མང་ཆེ་བ་དང་དེ་ལས་ཀྱང་དཔའ་བོ་གཙུག་ལག་ཕྲེང་བའི་ལུགས་འདྲི་འགྲོ་ཡིན་ནི་སོང་ཙིག་གི་ད་འདི་དབུས་དང་མཐའ་འབྱེད་པ་ལ་ཨ་ཟུ་བློན་ཆེ་པོ་མང་ང་ཟིག་གི་དེ་ལྟ་བུའི་ཁུར་ཀ་རྒྱལ་སྲིད་ཀྱི་ཀ་བ་འདྲི་འགྲོ་འདེགས་རྒྱུ་མེད་ཐབས་མེད་པའི་སྲིད་ཞི་དང་མེད་ཐབས་མེད་པའི་མཛད་རྗེས་བཞག་ཡོད་ནི་རེད། འོ་ན་དེ་ལྟ་བུ་དེ་ཁོང་རིགས་ཀྱི་ཆི་ཡིན་ན་ཨ་ཟུ་གདེང་འཇོག་ཡོད་ནི་རེད་ཟེར་ན། ཨ་ཟུ་ཞང་གསུམ་བློན་གྱིས་དབུས་ཀྱི་འདུན་ས་འཛིན་ཟེར། ད་གི་ཨ་ཟུ་དཔའ་སྡེ་གསུམ་གྱིས་མཐའ་ཡི་སོ་ཁ་སྲུང་ཟེར། ད་གི་སྟོད་ན་འབྲོ་དང་བར་ན་སྣ་ནམ་སྨད་ན་འཆམ་ཡིན་ཟེར། ད་འདི་ལྟ་བུའི་ཨ་ཟུ་ཞང་གསུམ་བློན་གྱིས་འདི་མོ་གི་ཨ་ཟུ་སྤུ་རྒྱལ་བཙན་པོའི་དབུས་ཟེར་དགོ་ན་ད་དབུས་དང་གཙང་གི་རྒྱུད་ཟེར་དགོ་ན་འདིའི་རྒྱུད་ཆ་ཚང་དུ་འདི་མོ་གི་ཨ་ཟུ་བཙན་པོའི་བཀའ་ལ་གཏོགས་པའི་ཞང་གི་གཉེན་ཚན་དུ་གྱུར་བའི་ད་འདི་མོ་བློན་ཆེན་པོ་མང་ང་ཟིག་གི་དེ་ལྟ་བུའི་ལེགས་བྱས་འདྲི་འགྲོ་ཆེ་པོ་ཟེར་དགོ་ན་ཡང་ན་དེའི་སྐབས་ཐོག་དེ་ཁུར་ཀ་ཆོས་སྲིད་གང་ཐད་ནས་མཛད་རྗེས་འདྲི་འགྲོ་ཆེ་པོ་བཞག་ནོ་གི་རྐྱེན་གི་འདི་ཆོའི་དབུས་གི་འདུན་ས་འཛིན་པ་ལ་མེད་ཐབས་མེད་པའི་ཁྱིམ་རྒྱུད་ཆེ་པོ་གསུམ་ཡིན། དེ་བཞིན་དུ་དཔའ་སྡེ་གསུམ་གི་མཐའ་གི་སོ་ཁ་སྲུང་། ད་མཐའ་མཚམས་གི་ཨ་ཟུ་ད་ཨ་ཟུ་ཕྱི་འབྲེལ་དང་འབྲེལ་བ། ཕྱག་དྲ་དང་འབྲེལ་བའི་དམག་དོན་དང་འབྲེལ་བའི་ལས་ཀ་ཐམས་ཅད་དུ་ཨ་ཟུ་དཔའ་སྡེ་གི་ཁྱིམ་རྒྱུད་ཆེ་པོ་གསུམ་གི་ད་འདི་མོ་གི་དེའི་སྐབས་ཐོག་དེའི་མཐའ་དུ་དེ་རིང་ནངས་ཀ་གི་ལི་ཡུལ་ཚ་ད་ད་གི་མངའ་རིས་ཚ་ད་ད་གི་མ་ར་སྨད་གི་ཨ་ཟུ་ཙོང་ཁ་གི་རྒྱལ་རྒྱུད་ནས་རྒྱ་ཡུལ་ར་དེ་ཚོ་ཆི་ཟིག་ནི་སྲུང་ཡོད་ར་དེ་ཚོ་རྣམ་པ་ཚོས་ཞིབ་པར་ལྟ་འདོད་ན་ད་སྔོན་གི་ཆོས་འབྱུང་བསྟན་བཅོས་ཁག་ག་བལྟས་ན་ད་གསལ་བོ་འདྲི་འགྲོ་རེད། འོ་ན་དེ་ཨ་ཟུ་འདི་ཡིན་ནི་ཧུ་ཙི་གི་དེའི་སྐབས་ཐོག་དེ་འདི་ལྟ་བུའི་ཁྱིམ་རྒྱུད་ཆེན་པོ་ཟིག་གི་འདི་ག་ཨ་ཟུ་ད་སྲིད་ཟེར་དགོ་ན་འབྲོ་བཟའ་ཁྲི་མ་ལོན་གི་བཟུང་བའི་ཤུལ་འདྲི་འགྲོ་ཨ་ཟུ་ཆི་ཟིག་ག་བརྫིས་བཏང་ན། ད་དེ་ཁུར་ཀ་རྟགས་མང་ང་ཟིག་གོ་དགོ་ནི་རེད། གཅིག་ནས་ད་ལྟ་འདིའི་རྒྱུད་དེ་སྔ་ན་དེའི་ཤུལ་ཀ་དེ་རང་གི་སྒང་དགོན་པ་རྒྱང་དགོན་པ་ཟེར་རྒྱུ་ཟིག་རྒྱབ་ཡོད་ནི་མིན་འགྲོ་བསམ་བསམ་གཅིག་ཡོད་གི། གཉིས་གི་ཆ་ནས་ད་ལྟ་འདི་ལྟ་བུའི་ཨ་ཟུ་ད་བྲག་རི་ཟེར་དགོ་ན་དེ་མོ་གཟར་མོ་ཟིག་གི་རྒྱུད་འདི་བ་རང་ལ་ཕོ་བྲང་པོ་ཏ་ལའི་མགོ་ཨ་ཟུ་འདིའི་བདེ་ཡངས་ཤར་དྲ་དེར་འགྱོ་ས་ཆེན་པོ་དེའི་ད་ཡ་ར་ཨ་ཟུ་རྡོ་གི་ལམ་ཆེན་རྒྱབ་ཡོད་ཀ། དེའི་ཚིག་ག་ཡིན་ནི་འདིའི་ངོ་དེ་འདི་རེད་ནི་ཞིབ་པར་དགོས་ཚིག་གི་ཧ་ར་ཚུར་ར་ཁུག་ནི་རྡོ་གི་ལམ་ཟིག་ཡ་མཚན་རྙིང་བ་ཟིག་རྒྱ་ཆེན་པོ་ཟིག་རྒྱབ་ཡོད་ཀ་གཅིག་རེད། ད་བཟོ་བལྟས་ནི་དགོས་ཚིག་གི་འདིའི་སྒང་དེ་སྔོན་གི་ཆ་ལ་ད་ཤིན་ཏུ་ཨ་ཟུ་རྒྱ་ཆེན་པོ་ཟིག་དར་ར་ཀ་བསམ་གྱི་ཚིག་གཅིག་རེད། དེའི་རྩིག་སྟངས་ར་ད་བཟོ་བལྟས་ནི་དགོས་ཚིག་གཉིས་གི་ཆ་ནས། འདིའི་རྒྱུད་དེ་བང་སོ་ཟིག་ཆེ་ཆུང་ཟིག་གཉིས་འདྲི་ཟིག་གི། འདི་ད་ལྟ་ཨ་ཟུ་ས་ཟིག་སྐྱ་སྐྱ་ཟིག་གི་འདུག་རྒྱུ། འདིའི་རྒྱུད་དེ་ཨ་ཟུ་དེ་མོ་ཟིག་གི་འདི་གཉིས་འདྲི་ཟིག་གི། འདི་རེད། འདི་ཀ་གཅིག་ད་གི་འདི་ན་གཅིག་ཡོད་གི། དེ་བཟོ་བལྟས་ནི་དགོས་ཚིག་གི་ད་སྔོན་གི་ཨ་ཟུ་བཙན་པོའི་དུས་ཟེར་དགོ་ན་ཡང་ན་སྤུ་རྒྱལ་བཙན་པོའི་དུས་སྐབས་ཁུར་ཀ་དབང་རིས་གི་མཆེད་ཁོངས་འདི་བཟོ་ལ་ད་ཕོ་བྲང་གི་རྒྱུད་ར་དེ་བཟོ། ཡང་ན་དེའི་འདབས་ཕྱོགས་ར་དེ་བཟོ། སྲུང་གི་བང་སོ་མཛད་པའི་ལུགས་གང་ག་ལ་བལྟས་ནི་དགོས་ཚིག་གི། ད་ལྟ་སྔོན་གི་ཡིག་ཚང་ར་དེ་བཟོའི་སྒང་ནས་འབྲོ་བཟའ་ཁྲི་མ་ལོད་ཟེར་གི་འདུག་རྒྱུ། གང་དུ་ད་ལྟ་འཁྲུངས་ཡུལ་བཞེས་ཤིང་ཟེར་གི་འདུག་རྒྱུ། ཡིག་རྙིང་ནང་ཡོང་གི་འདུག་རྒྱུ། རྗེས་ནས་ཨ་ཟུ་འདི་ག་ད་ས་མྱིང་ཆུ་མྱིང་འདྲི་འགྲོ་རིམ་པས་འགྱུར་ནི་དགོས་ནི། གཞིས་ཆེན་གཞིས་ཆེན་ཟེར་གི་འདུག་རྒྱུ། ཆ་དང་ཤ་གཉིས་ཀ་ཀློག་པའི་ཚེ་ན་ད་ཧ་ལམ་ནོར་བའི་ཚད་འདྲི་འགྲོ་ཡོད་ནོ་གི། སྔོན་གི་ཡིག་རྙིང་ནང་གི་བཞེས་ཤིང་ཟེར་གི་འདུག་རྒྱུ། ད་ལྟ་བཞེས་ཆེན་ཟེར་གི་འདུག་རྒྱུ། ད་ད་ག་རང་རེད་ཟེར་གི་འདུག་རྒྱུ། ཕལ་ཆེར་ད་ཨ་ཟུ་བདེན་པ་འདྲི་འགྲོ་བཟུང་ན་ཟེར་དགོ་ན་ར། ད་གང་ལྟར་མུ་མཐུད་དུ་རྣམ་པ་ཚོས་དེ་ཟུར་སྒང་ཅིག་ཞིབ་ཆ་འདྲི་འགྲོ་འདོན་རྒྱུ་ཧང་སང་གལ་ཆེན་པོ་རེད་ཟེར། ད་གི་གང་ལྟར་ད་གི་ད་ལྟ་ཨ་ཟུ་མང་སྲོང་མང་བཙན་གི་བཙུན་མོ། ད་གི་དེ་ལས་ཀྱང་ཨ་ཟུ་ཀློང་རྣམ་འཕྲུལ་གྱི་རྒྱལ་པོ་འདུས་སྲོང་མང་པོ་རྗེའི་མ་ཡུམ། སྔ་ཕྱིར་ཨ་ཟུ་ད་འདུས་སྲོང་མང་པོ་རྗེའི་བུ་ཟེར་དགོ་ན་ལྷ་བར་པོ་བཙན་པོ་ལྷ་བར་པོ་ད་ཚོ་ཨ་ཟུ་བོད་ཀྱི་ཁྲི་ལས་ཕབ་དེ་ནི། ད་ཆོས་སྲིད་གཉིས་ཀའི་ལུགས་ཀྱི་བདག་པོ་ཆེན་པོ་མི་རིགས་ཀྱི་ཨ་ཟུ་འབྲོ་བཟའ་ཁྲི་མ་ལོད་གི་མཛད། དེ་མི་ཚད་གི་མི་རིགས་ཀྱི་ཚ་བོ་ཟེར་དགོ་ན་ད་ཨ་ཟུ་ཁྲི་གཙུག་གི་དུས་སྐབས་འདི་ཟུ་རིང་ལ་ཡང་སྲིད་སྐྱོང་རོགས་འདྲི་འགྲོ་ཡི་དེ་ནི་སྤུ་རྒྱལ་བཙན་པོའི་དབང་རིས་ཀྱི་ཁྱབ་ཁོངས་འདྲི་འགྲོ་རྒྱ་བསྐྱེད་དང་། དེ་མི་ཚད་གི་ད་ལྟ་གི་ཁུར་ཀ་ནང་སྲིད་གཏན་འཇགས་དང་ཕྱི་སྲིད་གཡོ་བ་མེད་པར་ད་ལུགས་གཉིས་ཀྱི་མཛད་པ་འདྲི་འགྲོ་སྔ་ན་མེད་པའི་དར་འཕེལ་འདྲི་འགྲོ་འཇོག་མྱོང་རྒྱུ་གི་འདི་ལྟ་བུའི། ད་ཨ་ཟུ་བཙན་པོའི་སྲིད་དབང་གི་ཀ་བ་འདེགས་པར་བྱེད་པའི་ད་ ད་ཐོག་དང་བོ་གི་རྒྱལ་མོ་འབྲོ་བཟའ་ཁྲི་མ་ལོན་དང་འབྲེལ་བའི་གསར་འགྱུར་དེ་དེ་རིང་ནངས་ཀ་ཡང་གཅིག་ཏུ་ན་ཅང་རྒྱུས་མང་ང་ཡོད་གོ་ནི་མ་རེད། གཉིས་སུ་ན་ད་ཤིན་ཏུ་གལ་ཆེན་པོ་ཡིན་ན་ཡང་དེ་ཟོ་དང་དོ་སྣང་འདྲ་བོ་རྒྱ་ཆེན་པོ་བྱེད་གི་མེད་དུས། ད་ཨ་ཟོ་དེ་དང་འབྲེལ་ནི་དེ་རིང་ནངས་ཀ་གི་ད་ལྟ་གི་འདིའི་གསར་འགྱུར་ཟེར་དགོས་ན། ད་སྔོན་གི་འདི་ཟོ་རང་ག་འབྲེལ་ནི་ཕལ་ཆེར་འདི་ཟོ་ཡིན་ན་ནི། ད་ཧ་ལས་པ་གལ་ཆེན་པོ་ཟེར་དགོས་ག་ར་ཡིན་རུང་ར། ད་རུང་མུ་མཐུད་དུ་འདི་ཟོ་ཕྱོགས་ཞིབ་པར་འདྲ་བོ་དཔྱད་རྒྱུ། མུ་མཐུད་དུ་ས་འདི་ཟོ་དབང་འདུག་ནི་ལྟ་རྒྱུ། དེ་ལས་ཀྱང་ད་ལྟ་འདིའི་རི་རྒྱུད་དེའི་ནུབ་ཀྱི་ཕྱོགས་དེ་ད་ལྟ་ངི་ཟེར་གི་འདུག་རྒྱུ་བང་སོ་ཆེ་མ་ཆུང་གསུམ་དུམ་བུ་ཟིག་ཡོད་རྒྱུ། ད་ད་གི་ད་ལྟ་འདིའི་རི་རྒྱུད་དེའི་སྒང་ན་གནའ་བོའི་ཨུ་ཟོ་ཡ་ར་ངོ་མཇལ་ས་གི་ཕོ་བྲང་པོ་ཏ་ལའི་ངོ་རྒྱབ་རྒྱབ་གི་རྡོ་གི་སྐུ་ཆེ་པོ་ཟིག་ཧར་ཡོང་ཚུར་ཡོང་གི་ད་ཡ་མཚན་རྒྱ་ཆེན་པོ་ཟིག་བརྒྱབ་ནི་གོ་གི། ད་ཟོ་དེ་ནི་འུ་ཚོ་རྩིག་པ་རང་གི་སྒང་ར། ད་ཟོ་དེ་ནི་འུ་ཚོ་གི་འདི་ཟོ་ད་ཟོ་ར་ད་ལྟ་གི་འདི་རྩིག་པ་ར་ད་ཟོ་བར་འདོ་ད་ལོ་ཟིག་ཡ་མཚན་མང་བར་རྒྱུག་ག་བསམ་གྱི་འདྲ་བོ། ད་ཟོ་རང་ད་ཇི་ནི་ཨ་ཟོ་རྩིག་པ་གི་སྒང་ད་ཡང་ན་དེའི་ཁུར་ཀ་རྩིག་ཐབ་ར་ད་ཟོ་སྒང་ནི་ད་ལོ་ག་ཚོད་ཕྱིན་ཡོད་ན། ཡང་སྙིང་འདི་རྒྱུད་དུ་འབྲོ་བཟའ་ཁྲི་མ་ལོན་གི་ཨ་ཟོ་ད་མང་སྲོང་མང་བཙན་ཨ་ཟོ། ད་ཕག་གི་ལོ་ལ་བཞེས་ཤིང་དུ་དབུ་དེ་ནི་གསོལ་སྟོན་རྒྱ་ཆེན་པོ་འབུལ་དེ་ནི་དེའི་སྐབས་ཐོག་སྟེ། ཨ་ཟོ་དཔོན་པོ་ཟེར་དགོས་ན་ད་ཨ་ཟོ་དར་རྒྱལ་ཁྲི་སྲོང་ཟེར་གི་འདུག་རྒྱུ་གསེར་དང་ཟངས་གི་ཨ་ཟོ་སྐྱེས་གནང་ས་བོར་རྒྱུད་དུ་ད་ལྟ་གི་འདིའི་རྒྱུད་དུ་ཡིན་འགྲོ་མིན་འགྲོ་དེ་ཟོ་སྟེང་མུ་མཐུད་དུ་དཔྱད་རྒྱུ། ད་གི་ང་འདྲ་ཟེར་ན་ད་འདི་ཟོར་སྒང་ཨ་ཅིག་མང་འདྲ་བོ་བརྙན་པར་འདྲ་བོ་བཞག་ད་གི་ལྷག་ཏུ་སྔ་ན་འདི་ཡིན་ཕོ་བྲང་རྒྱག་ས་ད་མཁར་དང་རྫོང་འཛུགས་ས་དེ་ཟོ་ཡིན་དུས། ད་མང་ཆེ་བ་ཨ་ཟོ་རི་གི་སྒང་དང་བྲག་གི་རྩེ། ཨ་གི་ད་གཙང་བོ་ད་ཆུ་ཆེ་པོ་ར་དེ་ཟོ་འདབས། དེ་མི་དེར་རྒྱག་རྒྱུའི་སྲོལ་འདྲ་བོ་ཡོད་དུས། ད་འདི་ཟོ་མང་འདིར་ཡིན་ན་ཧ་ར་ཚུ་ར་བརྙན་པར་འདྲ་བོ་བཞག་ས་གནས་རང་རྩི་འདྲ་བོ་བཅད་ནི་གི་དུས། ད་ཕལ་ཆེར་འདིར་རྒྱུད་མ་གཏོགས་འབྲོ་བཟའ་ཁྲི་མ་ལོན་དེ་ཨ་ཟོ་སྐུ་འཁྲུངས་ས་ཟེར་དགོས་ན། མང་སྲོང་མང་བཙན་དང་འབྲེལ་ནི་ཡ་ར་ཨ་ཟོ་གསོལ་སྟོན་རྒྱ་ཆེན་པོ་བཤམས་གི་འདུག་ས་བོ། བཞེས་ཤིང་ཟེར་གི་འདུག་ས་བོ། ད་ལྟ་ངོས་འདྲ་བོ་འཛིན་ས་གཞན་ད་ཅང་མ་རྙེད། ད་ད་གི་བསྟན་དུས་ཡང་རྗེས་མ་རྣམ་པ་ཚོ་ཕེབས་ཐུབ་ཉི་དེ་མ་ཡོད་ན་དཔྱད་གཞི་ཙམ་དུ་ཕུལ་བ་ཡིན་ཟེར། ད་གི་གང་ལྟར་ཀྱང་ས་སྐྱ་གི་རྒྱུད་ནས་ཡ་ར་ལྷ་རྩེ་གི་རྒྱུད་ད་འུ་ཚོ་གི་གཞིས་ཆེན་ཟེར་གི་འདུག་ས་བོ། དེ་ཚ་གི་བྱང་རྒྱུད་གི་ཨ་ཟོ་གྲོམ་ཆུ་གི་བྱང་གི་ད་ལྟ་འདིའི་རི་དེའི་སྒང་ལ་ད་ལྟ་འདི་ལྟ་བུའི་སྔ་ན་རྒྱང་དགོན་པ་ཟེར་རྒྱུ་ཟེར། ད་རྒྱང་ཟེར་གི་འདུག་རྒྱུ་གི་ཆེས་གོང་ནས་བཤད་ནི་རེད། ད་ལྟ་འབྲེལ་ཀ་ཕལ་ཆེར་དེ་མི་ཟིག་མིན་འགྲོ་བསམ་བསམ་གི། ད་གི་ཅིག་ད་ཤིན་ཏུ་ཁིར་ཀ་དབྱིན་ཇིའི་རྟགས་འདྲ་བོ་ཟེར་དགོས་ན། ཡང་ན་དབྱིན་ཇིའི་ཅིག་ཁིར་ཀ་བདེན་ཁ་སྟེར་ཅིག་གི་དེ་ཅིག་དཔྱད་གཞི་གི་རྒྱུ་ཆ་སྐོར་ཟིག་ར་དེ་ཟོ་ར་འབྲེལ་ནི་རྣམ་པ་ཚོ་འདི་དག་མཉམ་སྤྱོད་ཙི་བྱས་པ་ཡིན་ཟེར། ད་གི་ཆ་འཇོག་ད་འོག་གི་བང་སོ་དང་དེ་ཟོ་ཡང་རྣམ་པ་ཚོ་མཉམ་སྤྱོད་ཙི་བྱས་ཡོང་གི་ཡིན་ད། ཡ་གྲོགས་པོ་ཆ་འདི་རེད་ཡ། ད་འདི་གི་ཆ་བང་སོ་ཐོན་ཆུག་ད་འདི་ཡ་ར་སྒང་དེ་གི་ཆོ་འབྱར་ན་ད་འདི་ད་མ་ར་བབ་ནི་ཤི་འདི་ཤི། ཐམ་གོང་ནས་བརྙན་ལེན་ས་བོ་ས་ཆ་དུ་ད་ག་རང་ཤི། ད་ན་འདི་ཤི་འདི་ཁྱད་དར་ཟིག་གི་བང་སོ་བཟོ་རྒྱུ་འདི་བོད་པའི་ལོ་རྒྱུས་སྒང་གི་འདིའི་བང་སོ་ཆེན་པོ་མྱིང་དེ་ཨ་ཟོ་སྟེང་ཆེན་མགོ་ལེབ་ཟེར་གོ་ནི་ཤི། མཁས་པ་ཆོས་བོད་གི་འདི་ད་ན་འདི་ཆི་ཟིག་ག་ཟིག་བཞག་ནི་རེད་ཟེར་ན། དབྱིབས་ཀྱི་ཆ་ནས་འདི་འོག་ཆེན་པོ་ད་ཁིར་གི་སྟེང་གི་རིམ་པ་ད་ཡ་མཚན་ཆེ་པོ། ཡ་ར་སོང་གི་སོང་གི་སོང་གི་ཇེ་ཆུང་ཇེ་ཆུང་གི་རྣམ་པ་ཡིན་ནོ་གི་ཐོག་ར་དེ་མི་ད་ལེབ་ལེབ་ཡོད་ནོ་གི་ཆུང་གི་སྟེང་ཆེན་མགོ་ལེབ་ཟེར། སྟེང་ཆེན་མགོ་ལེབ་ཟེར་དེ་ཡིན་ན་འདི་བཏགས་ནི་རེད། ད་གང་ལྟར་འདི་རེད། འདི་མ་ས་རྡོ་མཉམ་བརྩེགས་གི་འདི་ཡིན་ན། ཡང་གི་འདི་ཅན་པོ་ལུགས་འདི། ད་འདི་གོ་རིམ་འདྲ་བོ་མེད་ར་རྡོ་ར་འདི་ར་བརྩིགས་ནི་བན་ཇོ་ཅི་བཟོ་ཀ། རྡོ་ར་ས་ལག་གང་ཞུ་ན་ཁིར་ཀ་ནང་རྫང་ཅི་ར་ཡིན་ན་བན་ཇོ་ཇོ་དེ། འདི་ཤར་རྒན་དབང་འདུས་དང་ནག་ཆུ་རི་ཤུན་ཁོས། སྒམ་བསོད་ནམས་དབང་ལྡན་ད་ལྟ་ཟུར་ལུགས་ཡིན་འདྲ་བོ་ཡིན་ན་སོང་ན། འདི་བཙན་པོའི་དུས་སྐབས་ཀྱི་སྔ་དུས་ཟེར་དགོས་ན་ཡང་ན། དེའི་དུས་སྐབས་རེད་ཟེར་གོ་གི་ར། ཡིན་ནའང་ད་ལྟ་འདི་ཨ་ཟོ་འབྲོ་བཟའ་ཁྲི་མ་ལོན་དང་འབྲེལ་ནི་འདྲ་བོ་དགོས་ན། དེའི་དུས་སྐབས་རང་ལ་འབྲོ་གི་ཁྱིམ་རྒྱུད་དང་འབྲེལ་བའི་བང་སོ་ཟེར་ན་ནི། ཡང་ཨ་ཟོ་སྔ་དུས་ཟེར་དགོས་ན་ད་དུས་རབས་བདུན་པའི་སྔོན་དེ་མ་ཡིན་དགོས་ནི་མ་ད་མིན་དུས། ཡང་བཤད་མཐའ་ཁག་པོ་འདྲ་བོ་རེད་ར། གང་ལྟར་ཀྱང་ད་ཟུར་ལུགས་འདྲ་བོ་ཡིན་ན་འབྲེལ་ཐབས་མེད་གི། ད་མེད་ན་ར་ད་འདིར་རྒྱུ་ད་འདི་ལྟ་བུའི་འདི་ཤི། ད་ག་འདི་ཤི་འདིར་རྒྱུ་ད་ཡང་ཨ་ཟོ་བང་སོ་བཟོ་གི། འདི་ཚོ་གང་ག་ལ་དེ་ནི་འུ་ཚོ་གི་ད་ཁིར་ཀ་རྟགས་མཚན་འདྲ་བོ་ད་མང་ཡོད་གོ་ནི་རེད། འདི་ཨ་ཟོ་འབྲོ་ཚང་གི་ཁྱིམ་རྒྱུད་ཟེར་གོ་ན་ད་ཧོང་ཡིག་རྙིང་འདི་ཨ་ཁྲི་ཇི་ཐིག་བདུན་ལྔ་ཐིག་ཆེན་པོ་ནང་ཡོང་གི་འདུག་དུས། ཕག་གི་ལོ་ལ་བཙན་པོ་སྤྱི་དང་བཞེས་ཞིང་དུ་གཤེགས་ཏེ་ཟེར། ཨ་ཟོ་བཙན་མོ་ཁྲི་མ་ལོན་གི་ཨ་ཟོ་གསོལ་སྟོན་རྒྱ་ཆེན་པོ་བྱས་ཟེར་གི་འདུག་སོ། ད་འདི་སར་རྒྱུད་ད་འདི་ཕལ་ཆེར་ཡིན་ ཡིན་འཇོ་ཁར་ཀ་འདི་ཟོ་སྟག་ད་ག་འདི་ངོ་ན་ཧ་རི། ད་ད་འདིར་སྒང་ན་ཧ་རི་ཧར་ཁུག་ཚུར་ཁུག་ཡིན་ན་སོང་ཙི་གི། ད་ད་འདིར་རྒྱུ་ཙེ་སྐྱ་ཁ་རེ་བཟོ་ཀ་ཡ་མཚན་ངང་གི་ཟུར་རྡོ་གི་སྐུའི་རྡོ་སྐུའི་གི་ལམ་ཟིག་རྒྱ་ཆེན་པོ་རེད། ད་གི་འདི་ཡིན་ན་ཡར་ཡང་འདིར་ཡིན་ན་འོ་སོང་འདི་ཡིན་ན་སོང་ན་ད་ཧ་ལས་པ་སྔ་མོ་ཟིག་ར་བསམ་གྱི་དུ་མོ་རེད། ད་གི་ད་གང་ལྟར་རྣམ་པ་ཚོ་རྗེས་མ་སོ་འདི་ཟོ་རྒྱུད་ཐུབ་པ་ལ་ཕེབས་ཐུབ་ན་ད་ཧ་ལས་པ་གལ་ཆེན་པོ་ཡིན་ས་ག་བསམ་གྱི་དུ་མོ་རེད། གང་ལྟར་ཀྱང་ད་ད་གྲོམ་ཆུ་གི་རྒྱུད་དེ་ཡོད་གི་འདི། ལྷ་རྩེ་ནས་ཡར་ར་གུ་ཙི་གི་ད་མ་ར་ས་སྐྱ་གི་ཕྱོགས་གུ་ཙི་གི་གཞིས་ཆེན་ཤང་ཟེར་གི་འདུག་ཇོ། ད་མ་ར་སྤྱི་ལེ་ཟིག་གི་གཅིག་ཙིག་ཡར་མར་ཟིག་མ་མེད་གི། ད་འདི་ས་སྐྱ་ནས་ཡར་ར་གུ་ཙི་གི་ཡང་རེད་མདའ་གྲོང་ཆེན་པོ་ནས་ཡར་ར་གུ་ཙི་གི་ཡང་ཙི་གི་ཙི་གི་ཟིག་མ་གཏོགས་མེད་གི། ད་གང་ལྟར་ལམ་རྒྱུད་དུ་རང་རེད། ད་གི་རྣམ་པ་ཚོས་འདི་ཟོ་མཉམ་པར་དྲན་འཇོག་ཐུབ་ན་ད་ཧ་ལས་པ་རེད། འོ་དེ་འདྲ་བཀྲ་ཤིས་བདེ་ལེགས།